ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་ཡུ་ཊུབ་སབ་སི་ཀ་རའི་བར་ཚང་མ་ལ། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་ཡིན་ན་ང་བྱས་ཨ་ནི་ངའི་ཨ་མ་ང་ཚོ་གཉིས་ད་དེ་རིང་ཕྱི་ལོགས་ལ་འགྲོ་ཡིན་ར། ཨ་ནི་ག་རེ་བྱེད་ཡོད་མེད་ངེད་ཀྱིས་སྟོན་དགོས་ར། ད་དེ་རིང་ཨ་མ་ད་བེ་ལ་ཀུ་པི་ལ་ད་ཐ་མ་ཆགས་ཡོད་ར། ཉི་མ་ཐ་མ་དེ་ཡོང་དུས་ནི་ཨ་མ་མཉམ་དུ་དེ་རིང་ཕྱི་ལོགས་ལ་འགྲོ་ཡིན། ཨ་མ་ཅ་ལག་དང་རྔན་པ་ཁ་ཤས་ཤིག་ཉོ་དགོས་ལ་སོང་འདི་ཕྱི་ལོགས་འགྲོ་ཡིན་ས། ངེད་པའི་བུ་མོ་གཉིས་ཨ་ནི་གཅིག་ཕར་ཕྱི་ལོགས་འགྲོ་སོང་། ཨ་ནི་གཅིག་ཕར་ནུ་མོ་ལས་ཀ་ཡོད་ཙང་ཕར་ལ་ར་བསྡད་ཡོད་ར། སྨན་ཁང་ཕར་ལས་ཀ་ཡོད་ཙང་། ཨ་ནི་འོ་འདི་ཙང་དེ་རིང་ང་དང་ཨ་མ་གཅིག་པུ་རེད། ཨ་ནི་ང་ཚོ་ཉི་མ་ག་རེ་ག་རེ་བྱས་མེད་ཚང་མ་སྟོན་དགོས། ད་ང་ཚོ་ཀུ་ཤ་ལམ་ཁ་ལ་འགྲོ་ཡིན་ར། ཨ་ནི་འོ་འདི་སྦག་སྦག་བཏང་འགྲོ་ཡིན། ཨ་ནི་ཕར་ལི་ར་སྟོན་དགོས་ར། ཡ་ཡ། ཨ་ནི་ངའི་བརྙན་ཐུང་ད་ཡུ་ཊུབ་སབ་སི་ཀ་རའི་བར་དཔེ་ཡག་པོ་འཕར་གྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་བརྙན་ཐུང་ལ་དཔེ་ཨ་ནི་ག་ལབ་དགོས་རེད། ཀོ་མེན་ཊི་ཡག་པོ་འདི་བྲིས་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་མུ་མཐུད་ནས་ང་ཚོ་ལ་ཏེ་བ་ལིན་སི་བི་ལིང་སི་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཡ་ཡ་སྟོན་དགོས། དེ་རིང་ང་ཌ་རའི་ཝར་རེད་ད། ཀུ་ཤ་ནང་ལ་སྦག་སྦག་དང་ད་ཌ་རའི་ཝར་ད། ཧེལ་མེ་ཊི་འདི་གྱོན། རེ་རེ་ཨ་མ་ང་གཉིས། ཨ་མ་འདི་མི་འདི། ཧེལ་མེ་ཊི་གྱོན་ཌ་རའི་ཝར་ད་ཀུ་ཤ་ནང་ད། ཨོ་ཁེ། ཨ་ནི་ང་ཚོ་ཕར་ལི་ར་སྟོན་དགོས་ཁ་ཅིག་ཡོད་མེད། སི་སི་ཕྱིར་ན། བུ་མོའི་བ་ཛར་སྟོན་དགོས་ར། ཨ་མ་བུ་མོའི་བ་ཛར་འགྲོ་ཡིན་ས། ཅ་ལག་ཁ་ཤས་ཤིག་ཉོ་དགོས་ས། ང་ཚོ་སྟོན་དགོས་ལོ། རེ་འདྲེ་འགྲོ་ཉོ་ཡིན་ས། འདི་ཁ་ཅིག་ཨ་མ་རེ་འདྲེ། ཨ་ལ། དེ་འོ་ར་ད་ཨ་ཡོ། ཨ་མ་ཡ་ཀམ་ནེ་ཀ་རེ་ཀ་ཏོ་བུ་མོའི་བ་ཛར་མེ་བག་ཇའི་ཀ་རེ། इधर ही अम्मा आएगा बोला। ཨ་ཐག་པའི་ལ་སོ། ཨ་མ་ང་ཚོ་བ་ཛར་དེ་འདི་སྟེ་ཆེ་རེད། ཨ་ཇུས་ཏེ། དེ་ང་ཚོ་ད་ཨ་མ་ག་ཉོ་ཡ་ན། དེ་ད་ག་ཉོ་ཡ་ཨ་མ། ཐབས་ཅི་དེ་ཆི་དེ་ཉོས་སོ། བུ་མོ་བ་ཛར་ལ་ཅ་ལག་དེ་ཞིག་ཉོས་པ་ཚང་ང་ས་ནང་ལ་ད་མ། ང་འགྲོ་ཤིང་ཅིག་ཉོ་ཟེར་འགྲོ་ཤི། ང་ཚ་དེ་གཏོང་ར། ང་འགྲོ་ཤི་ཉོས་ལ་འགྲོ་ཤི་འགྲོ་ཤི། ཡག་པོ་ཡིན་ན། འགྲོ་ཤི། ཨོ་ཅ་ལག་ཉོས་ཚང་མ་ཉོས་ཚར་ཡིན་འདུག་ད་ཨ་མ་ང་གཉིས་ཁ་ལག་ཟ་འགྲོ་ཡིན་འདུག་ཉིན་ཁ་ལག་ཟ། ཨ་ཡ། ང་ཚོ་དེ་པ་ནི་པུ་རི་ཟ་ས་ཅིག་ལ་སླེབས་ཡོད་ར། ཨ་འདི་པ་ནི་པུ་རི་ཟ་ཨ་ནི་ཁ་ལག་ཟ་འགྲོ་ཡིན། ད་དེ་ད་ཡ་ཨ་ནི་གཏིང་ནས་བྱུག་ར། ལགས་སོ་ཞི་ཉོ་ཕ་ལ། པ་ནི་པུ་རི། ང་ཐོག་གོ་དེ་ཨ་མ་ཁ་ལ་སུ་6K་subscriber ཕར་མི་འདུག་ལེ། ད་ངེད་ཀྱི་ཡུ་ཊུབ་བི་ཌི་ཡོ་གཟིགས་མཁན་རྣམ་པ་ལ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་མ་གི་སབ་སི་ཀ་རའིབ་6K་དེ་ཕར་མི་འདུག་ལེ། ཕར་འདུག་ད་ཨ་མ། 200་ཕར་འདུག་200། ཞི་ཉོ་ང་བྲལ་འདུག་ཨ་མ་བ་ཊར་སི་ཀོ་ཆི་ང་རེད། ཡག་པོ་ཟ་རོགས་གནང་། ཨ་མ་ཟི་འདྲ་ཡིན། ཨ་འདོན་གོ་རྗེས་ལ། ང་ཚོ་དེ་ཀེམ་ཞོ་རྩ་ལ་ཚོང་བ་ཞིག་དང་དེ་ལེན་པ་ཨ་མ་ཀ་ཇུ་དང་འདི་ཉོས་ལ་ཟེར། ཨ་ནི་ནེག་སི་ཕ་ཀེམ་ཞོ་ཕ་ཁ་ལག་ཟ་འགྲོ། ཨ་ནི་དགོན་པ་སྐོར་ར་ཞིག་རྒྱག་པ་གླིང་སྐོར་སྐོར་ར་ཞིག་རྒྱག་ཨ་ཡོད་ཀྱ། ཡ་ཡ་ཨ་གཏོང་ར། འདི་ཀོ་ཅི་དང་འདི་ཉོས་ས་འདུག་དེ་ལས་འགྲོ། First, second, third. First, second, third. ये 100ग्राम है। ये 100ग्राम है। मस्त है। ད་དེ་ཚོང་ཁང་འདི་ལས། उसके लिए 260 रुपीज़ 100ग्राम। इसमें है ना, हम तिब्बत के लिए 250 है बोला। दूसरा ले लो, दूसरा फाइनल के लिए थोड़ा कम करेगा। 250। लवंग, क्लो, दालचीनी, पेपर। ད་ཁྱི་འགྲོ་ཡ་ལ་འདི་ཚང་མ། ཕྱི་རྒྱལ་ཁྱི་འགྲོ་ཡ་ལ། ये कितना है? 80। ཕི་རི་སྤྲད་སོང་། ཨ་ནི་བལ་པོ་བེ་ལ་ཀུ་པི་ན་བསྡད་མཁན་ཚོ་ལ་དེ་ཀེམ་ཞོ་རྩ་ལ་ཚོང་ཁང་ཞིག་འདུག་ཨ་ནི་དེ་ལ་ཨེ་ལ་ཅི་དང་པེ་པར་ཉོས་ཡིན་ན་ཧོམ་མེཌ་རེད་ལབ་སོང་། ཧོམ་མེཌ། དེ་ལ་ལ་འགྲིག་རེད། मैडम बोलो, मेरे को यूट्यूब है। इधर आओ बोलो। कोई ལེན་ན་ཡག་པོ་འདུག་དེ་ཀེམ་ཞོ་གི་ལམ་ཁ། ཡ་མ་འགྲོ་ཟེར་ནས་དང་པོ་ཁྱི་དོ་ཀིམ་ཤོད་མ་དང་པོ་ཁྱི་དོ་ཁོ་འདི་ལ་རེད། འདི་ལ་ན་འདི་ས་རེད། སོ་སོ་ཁྱི་སི་ཉོ་དགོས་ན་ཧོམ་མེ་ཌི་རེད་ལ་ས། ཨ་མ་ནི་མི་རེད་ཤག་ཡ་ཡ། གླིང་སྐོར་སྐོར་ར་ཅིག་རྒྱག་རེད། སྐོར་ར་རྒྱག་ལེ་ཡིན་ད་གླིང་སྐོར་སྐོར་ར་རྒྱག་ཨ་མ། ཡ་ཡ། ཨ་ནི་ཅིག་རྐྱེན་དང་པོ་བྱུང་ཡིན། ཨ་འདི་སི་ཉོབ་ཆ་འདི་སི་རྒྱག་ར། ཨ་ནི་སྟེང་ནས་བྱུག་ར། སོ། ཨ་ནི་གོང་མ་ལེ་ར། ཨ་ནི་གོང་མ་དེ་དག་ཡོད་ལ། ཁྱིམ་ཞིག་དང་ལེ་ཁྱིམ་ཞིག་ཨ་ནི་གོང་མ། ཉམས་དང་པོ་ལ་འགྲོ་ཡིན་འདུག་ཨ་ཕ་ལི་ར་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ད་མ་འགྲོ་ཡིན་འདུག་དེ་ལ་ག་མ་ད་ནི་ཡོད་ནི། ཡོད་འདུག་སུ་པན་དུ་ཡ་མ། ཡོང་ག་མོག་མོག་རེད། ཡ་ཡ། ནི་ཁོ་ལ་ཟ། ནང་ལས་ཚ་སུ་དོ། དེ་ཅ་ལག་ཨ་མ་མང་པོ་ཞུ་ཉན་སུ་ཨ་མ། ཀོ་རོ་ན་ན་ཚ་ཡ་འོ་དེ། རྩམ་པ་ཟ་བར་རྩམ་པ། རྩམ་པ་ཟས་ར་གལ་ཆེ་ཀ་ཡི་ཁྲེ་ར། རྩམ་ཐུག་ཟས་ཡོད་ར། རྩམ་ཐུག་ཟས་རེད་ས། ཡ་ཡ། ཨ་ཙི་ངའི་ཨ་མ་འགྲོ་གི་རེད། ཨ་འདི་དུས་བརྙན་ཐུང་འདི་མཇུག་བསྡུ་ཡིན་འདི་ལོ། ཡ་ཡ། ཨ་འདི་བསམ་ཆོག་རིང་པོ་ནི་བ་ཀིང་ཅིག་བྱེད་ཤག་པུ་ཏ། ལི་ད་ཇར་ཀ་ཚང་མ་ད་ཁེ་རེ་རེད། ད་ལྟ་ཡར་ལངས་པ་ཁ་ཐུག་བཅུག་ཀ་ཐུག་རེད། ཨ་མ་ཚ་འདྲེ་ཅ་ལག་འདི་ཅིག་ལྷ་ཤི་ར་པེག་བྱེད་དེ་ཤག་ཨ་ནི་ད་དེ་རིང་ངའི་ཁ་ཅིག་ཨ་མ་སྒྲོལ་ལ་སང་ནི་ཁ་སྒྲོལ་ལ་ན་ཨ་ནི་ཚོང་རྒྱག་སྒྲོལ་རེད། གུས་ཞབས་ལ་ཨ་ཞང་ཕོག་པ་སྒྲོལ་རེད། ཨ་མ་ཨ་ནི་འོ་འདི་གི་ད་ད་ཅ་ལག་འདི་ཏིས་ཅིག་ལྷ་ཤ་ཅམ་འདི་ཤ། དེ་རྗེས་ནི་ཨ་མ་འདུག་ར་ཨ་ནི་སྟོན་པ་ར། ཨ་ནི་བརྙན་ཐུང་འདི་ཨ་མ་ཕ་ཡག་པོ་ཞིག་འབྱོར་བྱེད་ར། ཨ་ནི་བརྙན་ཐུང་འདི་ལོ་ཡ་འདུག་ཨ་མ་སེང་འཇུག་ཡོད། སེང་འཇུག་མ་སྤྲོད་ན་འགྲོ་ང་ཚོ་འདི་གི་ཨ་ནི་ང་ཚོ་འདི་པུ་ཏྲ་བའི་རེད། ཨ་ནི་འདི་རེད། ཏིག་ཏིག་ཆུ་ར། ཨ་ཁེ་ཡ་ཡ། ཏིག་ཏིག་ཆུ་ར་ཨ་མ་འགྲོ་ལ་མོ་ལ་ཨ་ནི། ཁེ་བེག་ད་ལུ། ཏིག་ལེ་ཏིག་ལེ་ཆ། ཨ་མ་ལ་ཁ་བརྡ་བྱོས། འདྲེ་ར། ཡ་ཡ་ལ་མ་ལ། ད་དེ་འདྲེ་རེད་ཤག་ཅ་ལག་ད་ཚོ་ཡ་འདྲེ་ད། བའི་ཨ་ཤ་བའི། འཇི་ཀམ་པ་ལིཤ། ད་ཚོ་དེ་ཨ་མ་སྐྱེ་དང་པོ་ལ་དུས་ར་དུ་དུས། འགྲོ་རེད་དོ། བའི་ཚང་མ་ལ། ལྕགས་པོ་ཅི། ཨོ་ཁེ། ད་ཡོད་རྒྱ་ཆེ་འདུག་ད་ཁོ་ཚོ་འདྲེ་ལ་སོ། ཀམ་པལ་སྐྱེ་ཚེ་ཨ་མ་ལ་ཉིན་དུ་འཛོམས་བྱ་ཡིན་འདུག་བའི་ཚང་མ་ལོ་ལ། མི་ཚེ་འདི་བཟང་ཞིག་འགྲོ་དང་འགྲོ་འགྲོ་བྱས་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ། འགྲོ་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 བྱས་ན་འགྲོ། རང་རང་སོ་སོའི་ གི་ཤི་བའི་གནས་ལ་འགྲོ། འགྲོ། ཡོད་པ་དེ་འདོད་པ་མེད་ན་འགྲོ།